ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ང་ད་ལྟ་ཨ་ནི་པེ་རི་སི་ནས་དེ་རིང་དངོས་གནས་ཐད་གཏོང་ཅིག་མ་འགྲོ་གོ། ད་ཐད་གཏོང་འགྲོ་དགོས་ཡ་མ་ཡོང་ན་མ་ཡོང་ན་བསམ་ནས་ད་ལྟ་བར་དུ་ཨ་ནི་འདུག་བྱས་ནས་སྒུག་བསྡད་ཡིན། བོད་རིགས་སྤུན་ཟླ་ལྷན་རྒྱས་ལ་ཡ་ཨ་ནི་ཞོགས་པ་ཆགས་ས་ལ་ཞོགས་པ་གི་འཚམས་བཀྲ་ཤིས་བདེ་ལེགས་དང་ཨ་ནི་དགོང་མོ་ཆགས་ས་ལ་ཡ་དགོང་མོ་གི་འཚམས་འདྲི་ཞུ་གི་ཡོད། ད་ང་རང་ཡིན་པ་ཡིན་ན་ད་ལྟ་པེ་རི་སི་ལ་ཡོད་པ་བྱས་ནས། ད་ད་ལྟ་ཨ་ནི་ཐད་གཏོང་འགྲོ་མ་དགོས་ན་མ་དགོས་ན་བསམ་ནས་ད་ག་འདུག་བྱས་ནས་བསྡད་བསྡད་པ་ཡིན། ཡིན་ནའི་གི་ད་ཐད་གཏོང་ཅིག་མ་འགྲོ་ན་མ་འགྲིག་ངེས་སོ་འདྲ་བོ་ཅིག་ཆགས་ཀྱི་འདུག་དམིགས་བསལ་གྱི་ཨ་ནི་ད་ང་ཐད་གཏོང་འགྲོ་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཨ་ནི་ཁྱེད་རྣམ་པ་ལ་ཞུ་བ་ཡིན་ན། ད་ད་ལྟ་མི་ཏོག་ཙམ་སླེབས་བྱུང་ན་ར་ཅིག་ང་རང་ག་རེ་ཞུ་འདོད་བྱུང་ལབ་ན། ད་ང་རང་ཚོ་གི་ད་ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་ལ་ཡང་མི་མང་མང་པོ་ཞིག་མ་ཐོན་བྱས་60 ཨང་39པ་དེ་སྒང་ལ་ཡང་འགྲེལ་བཤད་མང་པོ་ཞེ་པོ་ཅིག་རྒྱག་བསྡད་ཡོད་རེད། དེ་འགྲེལ་བཤད་རྒྱག་ཡ་གཅིག་པོ་མ་ཚད་ཨ་ནི་འགྲེལ་བཤད་རྒྱག་པའི་ནང་ལ་ཡང་དེ་ལ་ཡང་འགྲེལ་བཤད་ལོག་པ་རྒྱག་བྱས་ཨ་ནི་ད་ང་རང་ཚོ་མི་མང་ལ་ཡང་མགོ་སྐོར་བཏང་ཐུབ་ཡ་གི་ཐབས་ཤེས་བཏང་ཡ་དང་། ད་ག་ནང་བཞིན་གྱི་ད་དེ་སྒང་ལ་ཡང་འགྲེལ་བཤད་རྒྱག་ཡོང་དུས། ད་ང་བློ་ཕམ་ཡ་དེ་ག་རེ་རེད་འདུག་ལབ་ན། ད་ང་ཚོ་ཚང་མ་གི་ལག་པ་ཕྱི་ས་འདི་ད་ང་རང་ཚོ་གི་ཁ་ཁ་ཤས་ཀྱིས་ང་ཚོ་གསུང་གནང་དགོས་རེད་བ། ལྟ་བའི་མིག་དང་ཁོག་པའི་སྙིང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཞིག་ཡིན་ཟེར་ནས་ག་དུས་ནས་གསུང་བསྡད་ཡོད་རེད་ར། ཚང་མ་གི་ཁ་ནས་ཁ་གཅིག་གྲགས་བྱས་ནས་དེ་གསུང་གི་ཡོད་རེད་ར། ཡིན་ནའི་གི་ད་དངོས་གནས་ཀྱི་མ་ཐོན་ནས་སྐད་ཆ་ཞིག་མ་བཤད་པ་ཡིན་ན་ང་ཚོ་གི་ལག་པ་ཕྱི་ས་དེ་༸གོང་ས་མཆོག་བཟོ་གི་འདུག་ར། འོང་འདི་ང་དངོས་གནས་ཡག་པོ་མཐོང་མ་སོང་། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ད་ང་ཚོ་གི་ད་ལྟ་གི་ནི་60 ཨང་39པ་བཞག་རྒྱུ་འདི་ནང་ལ་ཡ་༸གོང་ས་མཆོག་གི་མཚན་ཁོ་རང་འཁོད་ཡོང་ཡ་ཁོ་རང་ཡོད་མ་རེད། འདི་ནང་ལ་༸གོང་ས་མཆོག་གི་འདི་ནང་ལ་ཡ་༸གོང་ས་མཆོག་ལ་འབྲེལ་བ་ཁོ་རང་༸གོང་ས་མཆོག་གི་སྐུ་མཆེད་ལ་ད་ལྟ་ང་རང་ཚོ་གི་60 ཨང་39པ་འདི་ལ་འབྲེལ་བ་ཁོ་རང་ཆགས་ཡོད་མ་རེད། ༸གོང་ས་མཆོག་ལ་ཡ་ཨ་ནི་༸གོང་ས་མཆོག་གི་མཚན་འདི་འདི་ནང་ལ་འཁྱེར་ཡོང་ཡ་ཁོ་རང་ཡོད་མ་རེད། ཨ་ནི་ཡིན་ནའི་གི་ད་༸གོང་ས་མཆོག་གི་མཚན་དེ་མར་འཁྱེར་ནས་ཨ་ནི་ད་༸གོང་ས་མཆོག་གི་མཚན་དེ་བེད་སྤྱོད་བཏང་བྱས་60 ཨང་39པ་དེ་འགྲེལ་བཤད་ལོག་པ་རྒྱག་བསྡད་ཀྱི་འདུག་མི་མང་པོ་མི་མང་དཀྱུས་མ་མང་པོ་ཅིག་མར་ཐོན་ནས་ཨ་ནི་བོད་དུ་ད་༸གོང་ས་མཆོག་གིས་ཨ་ནི་ཕྱག་ཡིག་མར་གནང་ཚར་བའི་གཞུག་ལ་ཡ་ཨ་ནི་60 ཨང་39པ་དེ་ཨ་ནི་ཚར་བ་རེད་ཅེས་བཤད། ཨ་ནི་ད་ག་ནང་བཞིན་གྱི་ཁྲིམས་ཞིབ་པ་དེ་ཡས་ཀྱིས་ཨ་ནི་ད་ག་ལབ་དགོས་རེད་ད། ཁྲིམས་འགལ་བྱས་ཡོད་མ་རེད་ཟེར་ནས་བཤད་བསྡད་ཀྱི་འདུག་ད་ཁྲིམས་འགལ་བྱས་ཡོད་དང་མེད་ད་ང་རང་ཚང་མས་མཁྱེན་གསལ་རེད་ར། ཁྲིམས་ཞིབ་པ་ལ་ཁྲིམས་ཕར་བཙུགས་ཁྲིམས་ཡར་ཞུ་ག་མ་འགྲོ་བ་ཡིན་ན་ཨ་ནི་དེ་བ་ལག་པ་འཆང་ཡ་མེད་པ་ད་ང་ཚོ་ཚང་མས་མཁྱེན་གྱི་རེད་བ། ཡིན་ནའི་ཀྱང་ཁྲིམས་ཞིབ་པ་ལ་ཁྲིམས་བཙུགས་མཁན་མེད་ན་ཀྱང་ང་རང་ཚོ་གི་མར་ཁྲིམས་བཏང་ག་ང་རང་ཚོ་ལ་ཕར་སྤྱི་འཐུས་ལྷན་ཚོགས་ལ་ཁྲིམས་བཏང་ག་འགྲོ་རེད་བ། ཨ་ནི་སྤྱི་འཐུས་ལྷན་ཚོགས་ལ་བཏང་ཆོག་གི་ཁྲིམས་བཏང་ཆོག་གི་མེད་ག་དུས་ཡིན་ནའི་ཀྱང་གསུངས་བསྡད་ཡོད་རེད་བ། སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་ཨ་ནི་བཅའ་ཁྲིམས་བཟོ་མཁན་དེ་སྤྱི་འཐུས་ལྷན་ཚོགས་ཆགས་བསྡད་ཡོད་རེད། ཡིན་ནའི་ཀྱང་ཁོང་ཚོ་གི་སྤྱི་འཐུས་ལྷན་ཚོགས་ལ་ཡ་ཨ་ནི་ཁོ་རང་ཚོ་གི་བཅའ་ཁྲིམས་དེ་ཁོང་ཚོ་གི་བཅའ་ཁྲིམས་ནང་ལ་ཡ་ད་ལྟ་ང་ཚོ་གི་ཁོ་རང་ཚོ་གི་ཨ་ནི་བཅའ་ཁྲིམས་ཁོ་རང་ཚོ་གི་བཟོས་དེ་ནས་བླུགས། ཨ་ནི་དེ་བེད་སྤྱོད་བཏང་ཡ་དེ་སྤྱི་འཐུས་ལྷན་ཚོགས་སྒང་ལ་བཏང་། ཨ་ནི་དེ་འདྲ་བྱས་ནས་ད་ད་ལྟ་ད་འདི་ནོར་འཁྲུལ་ཡིན་པ་ཧ་གོ་བྱས་ད་༸གོང་ས་མཆོག་གི་མཚན་བེད་སྤྱོད་བཏང་ཡོང་གི་འདུག་གོང་ས་མཆོག་གི་ཕྱག་ཡིག་མར་གནང་ཚར་ཆོག་དེ་ནང་ལ། དེ་གནང་ཚར་བ་ཡིན་དུས་ད་ཨ་ནི་60 ཨང་39པ་དེ་ཡོད་མ་རེད་ཟེར་འདི་ལ་འགྲེལ་བཤད་རྒྱག་ཡོང་གི་འདུག་དེ་ངས་ཁྱེད་རྣམ་པ་ལ་རེ་བ་ཞུ་གི་ཡོད་རེད་བ། དངོས་གནས་ཀྱི་རེད་ད། ཁྱོད་ཚོ་གོང་ས་མཆོག་ལ་དངོས་གནས་ཀྱི་དད་གུས་དང་བརྩི་བཀུར་བྱེད་མཁན་གོང་ས་མཆོག་ལ་དངོས་གནས་ཀྱི་བརྩི་མཁན་ཡིན་པ་ཡིན་ན། གལ་སྲིད་རེད་ད། 60 ཨང་39པ་དེ་ནང་ལ་ཡ་གོང་ས་མཆོག་གི་མཚན་དེ་རྩ་བ་ཉིད་ནས་འཁྱེར་མ་ཡོང་རོགས་བྱོས་ཞུ་བ་ཡིན་རེད་བ། དོན་དག་དེ་ག་རེ་ཟེར་ན་ང་རང་ཚོ་དམངས་གཙོ་མར་གནང་མཁན་དེ་གོང་ས་མཆོག་ཆགས་བསྡད་ཡོད་རེད། དམངས་གཙོ་མར་གནང་མཁན་དེ་གོང་ས་མཆོག་ཆགས་བསྡད་ཀྱི་ཡོད་ཙང་ཨ་ནི་དེ་སྒང་ལ་ཡ་ཨ་ནི་ད་གོང་ས་མཆོག་གིས་ཨ་ནི་ང་རང་ཚོ་གི་ད་སྤྱི་འཐུས་ལྷན་ཚོགས་མི་མང་གི་སྐུ་ཚབ་ཀྱིས་60 ཨང་39པ་དེ་བཞག་ནས་ཨ་ནི་ཁྲིམས་ཞིབ་པ་དེ་ཡ་གིས་ཁྲིམས་འགལ་བྱས་ནས་མར་ཕུད་བཞག་ཆོག་ཅིག་ལ་ཡ་ད་ཁྱོད་ཚོ་གིས་གོང་ས་མཆོག་མཚན་དེ་དེ་ནས་སྒྲུག་ག་སླེབས་པ་ཡིན་ན་ད་དེ་དངོས་གནས་ཀྱི་ད་གོང་ས་མཆོག་ལ་ཡ་ད་དད་གུས་ཡོད་བརྩི་བཀུར་ཡོད་ལབ་ཡ་ད་དངོས་ཡོད་གནས་ཚུལ་ག་ཚོད་ཡིན་མིན་ཅིག་ད་ད་ག་རང་གིས་སྟོན་གྱི་རེད་ར་བ། དེ་འདྲ་སོང་ཙང་ཡ་ཁྱེད་རྣམ་པ་ཚང་མ་གིས་ཨ་ནི་གོང་ས་མཆོག་གི་མཚན་དེ་དེ་ནས་འཁྱེར་མ་ཡོང་རོགས་གྱིས། དེ་དང་པོ་ཞུ་ཡ་ཡིན་ར། གཉིས་པ་དེ་ལ་ཡ་གོང་ས་མཆོག་གི་ཕྱག་ཡིག་མར་གནང་ཕྱོགས་དེ་ནང་ལ་ཡ་60 ཨང་39པ་ལ་ཡ་ཨ་ནི་རྩ་བ་ཉིད་ནས་ཨ་ནི་ག་ལབ་དགོས་རེད། ཕྱག་ཡིག་ནང་ལ་ཡ་བཀོད་ཡོད་མ་རེད་ར། ཕྱག་ཡིག་ནང་ལ་ཡ་གསུངས་ཡོད་མ་རེད། ག་རེ་གསུངས་ཡོད་རེད་ལབ་ན། དཔྱ་ཁྲལ་དང་མཐུན་པ་བྱས་ནས་ཨ་ནི་ཕེབས་ཤོག་གསུངས་ཡོད་རེད་ར། དཔྱ་ཁྲལ་དང་མཐུན་པ་བྱས་ནས་ཕེབས་དགོས་ཡོང་བ་ཡིན་ན། ཨ་ནི་གྲོས་ཆོད་གྲོས་ཆོད་ཨང་39པ་དེ་སྤྱི་འཐུས་གྲོས་ཚོགས་སྤྱི་འཐུས་ལྷན་ཚོགས་རང་ནས་གཙང་མ་མ་བཟོས་པ་ཡིན་ན། དེ་ ཨ་ནི་མར་ཕུད་ཚར་བའི་གཞུག་ལ་ཡ་ཡང་ཡོང་ཡ་ཡོད་མ་རེད་ར། དེ་ལ་ཡ་དེ་གྲོས་ཆོད་ཨང་39པ་དེ་ཨ་ནི་གོང་ས་མཆོག་གིས་དཔྱ་ཁྲལ་དང་མཐུན་པ་བྱས་ནས་ཕེབས་ཤོག་ཨ་གསུང་དུས་ག་རེ་གསུང་དགོས་ལབ་ན། ངས་ཁྱེད་རྣམ་པ་ལ་མར་དམངས་གཙོ་གནང་བཞག་ཡོད་ད། གོང་ས་མཆོག་གིས་གསུངས་སོང་། སྤྱི་འཐུས་ད་ལྟ་ང་རང་ཚོ་གི་སྲིད་སྐྱོང་གསར་པ་དང་གཉིས་པ་བརྗེ་པོ་བརྒྱབ་པའི་སྐབས་སུ་ངས་ཁྱེད་རྣམ་པ་ལ་མར་ཨ་ནི་གྲོས་ཆོད་འདི་ག་ལབ་དགོས་རེད། དམངས་གཙོ་འདི་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་ཨ་ནི་མར་གནང་བཞག་ཡོད་ཟེར་དཔེ་མང་པོ་གསུངས་གནང་སོང་གོང་ས་མཆོག་གིས། དེ་གསུང་དགོས་ཡ་ལ་གོང་ས་མཆོག་ལ་རྒྱུ་མཚན་ཡོད་རེད། རྒྱུ་མཚན་ག་རེ་ལབ་ན། ད་འདི་དང་དམངས་གཙོ་ཡང་དག་པ་ཅིག་འགྲོ་ཐུབ་པ་བྱེད་ཤོག་ཨ་གསུང་གནང་གི་ཡོད་རེད་བ། དེ་གསུང་དུས་སྐབས་སུ་ད། གྲོས་ཆོད་ཨང་39པ་དེ་གོང་ས་མཆོག་སྐེ་སྒང་ལ་བཞག་གི་འདུག་ཨ། གོང་ས་མཆོག་ལ་ཡ། ད་གོང་ས་མཆོག་སྒང་ལ་བཞག་གི་འདུག་ཨ་ཁྱོད་ཚོ་གིས། དེ་དངོས་གནས་དཔེ་མ་སྲིད་ཐབས་སྐྱོ་བོ་རེད་བ། ག་ཅི་ལབ་ན། གོང་ས་མཆོག་གིས་ཨ་ནི་མར་གོང་ས་མཆོག་གིས་ང་ཁྱོད་ཚོ་ཁྲིམས་དང་ལུགས་དང་མཐུན་པ་བྱས་འགྲོ་ཤོག་ལབ་དུས་ང་ཚོ་ཁྲིམས་དང་ལུགས་དང་མཐུན་པ་འགྲོ་དགོས་ཀྱི་རེད་བ། དེ་འགྲོ་བ་ཡིན་ན་ང་ཚོ་སྤྱི་འཐུས་ལྷན་ཚོགས་ལ་ཡ་ཨ་ནི་ད་ལྟ་སྤྱི་འཐུས་ལྷན་ཚོགས་དང་ཨ་ནི་ཁྲིམས་ཞིབ་ལྷན་ཁང་གཉིས་ཀ་རྙོག་དྲ་ལྷག་ནི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་ད་ད་ལྟ་དཔྱ་ཁྲལ་ཡར་བླུག་མཁན་དེ་གས་ཨ་ནི་ད་སྤྱི་འཐུས་ལྷན་ཚོགས་ལ་སྐད་ཆ་མ་འདྲི་བ་བྱས་ཟུར་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་སྐད་ཆ་འདྲི་ག་འགྲོ་བ་རེད་བ། དེ་བྱས་ནས་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་བཤད་དུ་དགོས་ཡ་གཙོ་བོ་དེ་དེ་ཆགས་ཀྱི་ཡོད་རེད་བ། དེ་སྐད་ཆ་འདྲི་ག་འགྲོ་བྱས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་ང་ཚོ་དེ་དཔྱ་ཁྲལ་ནང་ལ་ཡ་ཨ་ནི་དཔྱ་ཁྲལ་ད་ལྟ་སམ་བྷོ་ཊ་ལབ་ན་མི་འདུག་སམ་བྷོ་ཊ་ལབ་ན་མི་འདུག་ག་རེ་ཡིན་ནའི་གི་འོ་དེ་དཔྱ་ཁྲལ་དེ་ཡར་བླུགས་བྱས་ཨ་ནི་དེ་དཔྱ་ཁྲལ་དེ་བེད་སྤྱོད་བཏང་བྱས་ཨ་ནི་ད་ཁོང་ཚོ་གི་ཁྲིམས་ཞིབ་པ་དེ་གས་མར་ཨ་ནི། ག་ལབ་དགོས་རེད། ཁོ་ཚོ་གི་ཁྲིམས་ཞིབ་པ་དེ་སྤྱི་འཐུས་དེ་ཡར་ཕུད་ཡག་གི་ཐབས་ཤེས་བཏང་པ་རེད་བ་ཁོ་ཚོ་གིས། དེ་ཡ་ཨ་ནི་རྒྱ་ནག་ཝུ་ཧན་གྱི་ན་ཚ་དེ་སླེབས་ནི་ཨ་ནི་གྲོས་ཚོགས་ཚོགས་མ་ཐུབ་ཡས་བྱས་ནི་ཨ་ནི་ཁོ་ཚོ་བརྙས་བཅོས་བྱས་པ་ར་སྤྱི་འཐུས་ལྷན་ཚོགས་ལ་ཡ། ཨ་ནི་སྤྱི་འཐུས་རྒྱུན་ལས་ཆ་ཚང་གིས་ཨ་ནི་འོས་ཤོག་བླུགས་བྱས། ཨ་ནི་ཁོ་ཚོ་མར་ཕུད་ཆོག་ཅིག་རེད་མ་གཏོགས་ཅིག་གིས་ད་ག་ཚོད་མི་གཉིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཨ་ནི་ག་ལབ་དགོས་རེད། ད་ལྟ་ཚོགས་གཙོ་པད་མ་འབྱུང་གནས་ལགས་གཉིས་ཆ་གིས་ཐག་གཅོད་བྱས་ཆོག་མ་རེད་བ། ག་རེ་བྱས་ནས་རེད་ལབ་ན། གལ་སྲིད་རེད་ད་ཁོང་ཚོ་གཉིས་ཆ་གཅིག་པོ་གིས་ཨ་ནི་ཐག་གཅོད་བྱས་ཆོག་ཡིན་པ་ཡིན་ན་གྲོས་ཚོགས་ནང་ལ་འགྲོ་ཐུབ་ཀྱི་མ་རེད་བ། དེ་གྲོས་ཚོགས་ནང་ལ་འགྲོ་ཐུབ་ཡ་དེ་སྤྱི་འཐུས་རྒྱུན་ལས་ཀྱིས་ཨ་ནི་དེ་འོས་ཤོག་བླུག་དགོས་ཀྱི་རེད་བ། སྤྱི་འཐུས་རྒྱུན་ལས་ཀྱིས་འོས་ཤོག་བླུགས་པ་མ་ཚད་གསུམ་ཆ་གཉིས་ཀྱིས་འོས་ཤོག་བླུགས་བྱས་ཨ་ནི་ད་ལྟ་ཁྲི་པ་གསུམ་དེ་མར་ཕུད་ཚར་རེད་བ། ད་དེ་མར་ཕུད་ཚར་དུས་ཁོང་ཚོ་གི་ཁྲིམས་འགལ་དང་པོ་ག་རེ་བྱས་པ་ལབ་ན་ཁོང་ཚོ་གིས་དཔྱ་ཁྲལ་ནང་ལ་ཡ་དཔྱ་ཁྲལ་བླུགས། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་རྣམ་རྒྱལ་སེང་གེ་ལབ་ཡ་དེ་ད་ལྟ་ང་རང་ཚོ་གི་ཁྲིམས་ཞིབ་པ་དེ་གིས་ཨ་ནི་ཁོང་ཚོ་ལ་ཡ་དེ་མཉམ་དུ་རོགས་པོ་བྱས། ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་བཀའ་འདྲི་དེ་ཟུར་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཞུས་ནས་བླུགས་པ་རེད་བ་དཔྱ་ཁྲལ་དེ་ནང་ལ་ཡ། སྤྱིར་བཏང་བྱས་ན་དེ་ཚོ་ཚང་མ་ཁྲིམས་ཞིབ་ལས་ཁང་ལ་མ་འདྲི་བ་བླུགས་ཆོག་གི་མ་རེད་བ། དེ་བླུགས་ནས་དེ་བེད་སྤྱོད་བཏང་ཡ་དེ་ང་རང་ཚོ་སྤྱི་འཐུས་ལྷན་ཚོགས་སྤྱི་འཐུས་རྒྱུན་ལས་ལ་བཏང་རེད་བ་ཁོང་ཚོ་གིས། དེ་བཏང་དུས་སྐབས་སུ་ད་ང་ཚོ་གི་གྲོས་ཆོད་ཨང་39པ་དེ་གཙང་མ་བཟོ་དགོས་ཡོད་ན། ད་གཙང་མ་དེ་ག་ནས་བཟོ་དགོས་ལབ་ན་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ནང་ནས་ད། ག་ལབ་དགོས་གྲོས་ཆོད་ཨང་39པ་དེ་སྤྱི་འཐུས་ལྷན་ཚོགས་ནས་གཙང་མ་བཟོ་དགོས་ཀྱི་རེད་མ་གཏོགས་ཅིག་དེ་གོང་ས་མཆོག་གིས་ང་ཚོ་གི་ལ་མར་གནང་བཞག་ཅིག་དམངས་གཙོ་དེ་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་དམངས་གཙོ་ཅིག་དམངས་གཙོ་ཡང་དག་པ་ཅིག་འགྲོ་ཐུབ་པ་བྱེད་ཤོག་ཨ་གསུངས་ཡོང་དུས་ད་དེ་ལ་ཨ་ནི་ང་ཚོ་ག་རེ་བྱེད་དགོས་ལབ་ན་ད། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་ཨང་39པ་དེ་གཙང་མ་བཟོ་ཐུབ་དགོས་ཀྱི་རེད། སྤྱི་འཐུས་ལྷན་ཚོགས་ཀྱིས་གཙང་མ་བཟོ་མ་ཐུབ་ན་དེ་འགན་དེ་མི་མང་ལ་སྤྲད་དགོས་ཀྱི་རེད། མི་མང་གིས་གཙང་མ་བཟོ་དགོས་ཀྱི་རེད། དེ་གཙང་མ་མ་ཆགས་པ་ཡིན་ན་ང་ཚོ་གོང་ས་མཆོག་གིས་མར་གནང་བཞག་ཆོག་གི་དམངས་གཙོ་འདི་ཨ་ནི་དམངས་གཙོ་འདི་རྩིས་མེད་རྡོག་རོལ་ཕྱིན་ཚར་བ་རེད་ར། རྒྱུ་མཚན་དེ་ཚོ་ལ་བརྟེན་ནས་ང་ཚོ་གི་རེད་བ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ཡིན་པ་ཡིན་ན་རེད། ད་ཊེ་ལི་གྷི་རམ་དེ་འདྲའི་བ་ལ་ཡ་འགྲེལ་བཤད་ལོག་པ་རྒྱག་བྱས་གོང་ས་མཆོག་གི་མཚན་ལ་ཡ་དངོས་གནས་ཞེ་པོ་ཅིག་མཛད་དཀའ་བཟོ་གི་འདུག་ཁོང་ཚོ་གིས། གོང་ས་མཆོག་ལ་དངོས་གནས་ཀྱི་དད་གུས་དང་བརྩི་བཀུར་གོང་ས་མཆོག་ལ་དངོས་གནས་ཀྱི་བརྩི་གི་ཡོད་ན་ད་ར། ཁྱེད་རང་རྣམ་པ་གིས་དེ་མཉམ་དེའི་ནང་ལ་ཡ་གོང་ས་མཆོག་གི་མཚན་བེད་སྤྱོད་བཏང་ཡ་མེད་རེད་ཞུ་ཡ་ཡིན་ར། འོ་དེ་འདྲ་སོང་ཙང་ངེད་ཀྱིས་ག་རེ་ཞུ་ཡ་ཡིན་ལབ་ན་ད་ང་ཚོ་གྲོས་ཆོད་ཨང་39པ་དེ་གཙང་མ་བཟོ་ཡ་ལ་ང་ཚོ་མི་མང་ལ་འགན་ཞེ་པོ་ཡོད་དུས་མི་མང་ཁྱེད་རྣམ་པ་གིས་དངོས་གནས་ཀྱི་དེ་ལ་དོ་སྣང་བྱེད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་ཁྱེད་རྣམ་པ་གོང་ས་མཆོག་ལ་དད་གུས་དང་བརྩི་བཀུར་ཡོད་མཁན་ཤ་སྟག་ཡིན་ལབ་པ་རེད། ང་ཚོ་བོད་པ་དངོས་གནས་99་དེ་ཚགས་དཔེ་དུ། ཚེག་ལྔ་དེ་བརྒྱ་ཆ་100་ནས་100་གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་བྱེད་མཁན་ཡིན་ལབ་པ་རེད་བ། གལ་སྲིད་དེ་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན། ད་རེས་ཀྱི་ཨ་ནི་ཁོ་རང་ཚོ་གི་ནོར་འཁྲུལ་བྱས་བཞག་རྒྱུ་ད་ལྟ་ཟུར་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ད་ག་ནང་བཞིན་གྱི་ཁྲིམས་ཞིབ་པ་དེ་གས་ཀྱི་ནོར་འཁྲུལ་བྱས་བཞག་རྒྱུ་གི་ང་རང་ཚོ་སྤྱི་འཐུས་རྒྱུན་ལས་ལ་ཡ་ཨ་ནི་ཁོ་རང་ཚོ་གི་ཁྲིམས་འགལ་བྱས་ནས་ཁྲལ་བཏང་། ང་རང་ཚོ་གི་ཨ་ནི་དཔྱ་ཁྲལ་ནང་ལ་ཡ་ཁྲིམས་འགལ་བྱས་ནས་ཁྲལ་བླུགས། ཨ་ནི་ད་དེ་གས་ཚང་མ་བྱས་བཞག་རྒྱུ་འདི་ད་དེ་ནག་འདི། ཨ་ནི་ཁོང་ཚོས་ལག་པ་བཤེར་ས་གོང་ས་མཆོག་བཟོས་ན་འགྲིག་གི་རེད་དམ་མ་རེད། ང་ཚོ་མི་མང་གིས་ཧང་སང་ཡ་གི་ཨ་ནི་བསམ་བློ་ཡག་པོ་བཏང་དགོས་རེད་བསམ་གྱི་འདུག་ར། ག་ཅི་ལབ་ན་ཁོ་རང་ཚོ་གི་ནོར་འཁྲུལ་དེ་ད་གོང་ས་མཆོག་གི་སྒང་ལ་ལག་པ་བཤེར་ཐུབ་ཀྱི་འདུག་ཡ་ད་ནི་ད། དེ་ཚོ་ཚང་མ་ཨ་ནི་གོང་ས་མཆོག་གིས་ཨ་ནི་མར་ཕྱག་ཡིག་ཅིག་གནང་ཚར་བ་གཞུག་ལ་ཡ་ཨ་ནི་ཚར་ཚར་རེད་ལབ་བྱས་གོང་ས་མཆོག་ལ་མཛད་དཀའ་ཡོང་ཡ་རང་གིས་ཨ་ནི་ཕྱག་ལས་གནང་གི་འདུག་ཨ། དེ་གནང་པ་ཡིན་ན་ང་ཚོ་མི་མང་ཚང་མ་གིས་དངོས་གནས་ཀྱི་བསམ་བློ་ཡག་པོ་བཏང་ནས་ཨ་ནི་དེ་བྱེད་དགོས་པ་རེད་བ། ཁོང་ཚོ་གིས་ད་ལྟ། ད་གོང་ས་མཆོག་གི་མཚན་བེད་སྤྱོད་བཏང་དུས་སྐབས་སུ་ང་ཚོ་གོང་ས་མཆོག་ལ་དད་གུས་དང་བརྩི་བཀུར་ཡོད་པ་ཡིན་ན། ཨ་ནི་ཡིན་གཅིག་གི་ད་ལྟ་དེ་བཏང་བཅུག་རྒྱུ་ཡོད་མ་རེད། ཨ་ནི་དེ་ལ་ཡང་དངོས་གནས་ཀྱི་མཐའ་གཅིག་ཏུ་ཨ་ནི་ངོ་རྒོལ་དང་དགག་པ་རྒྱག་དགོས་རེད་ལ། ད་ག་ནང་བཞིན་གྱི་ང་ཚོ་གི་ད་གལ་ཆེ་ཤོས་ནང་གི་ཆེ་ཤོས་འདི་ང་ཚོ་གི་གཞུང་འདི་གནས་དགོས་ཀྱི་ཡོད་རེད། ད་རྡ་རམ་ས་ལ་ལ་ཡ། གཞུང་འདི་གནས་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་དཔྱ་ཁྲལ་རིན་པོ་ཆེ་འདི་གནས་དགོས་ཀྱི་ཡོད་རེད། དཔྱ་ཁྲལ་རིན་པོ་ཆེ་འདི་གནས་དགོས་ཀྱི་ཡོད་པ་ཡིན་ན་ད་ད་ལྟ་དཔྱ་ཁྲལ་ཁྲལ་སེལ་ལས་ཁང་འདི་གནས་དགོས་ཀྱི་ཡོད་རེད། ཁྲལ་སེལ་ལས་ཁང་འདི་གནས་དགོས་ཀྱི་ཡོད་པ་ཡིན་ན་དེ་ང་ཚོ་གཞུང་འདི་ཁྲ་ཁྲ་ད་ཅིག་གནས་ཐུབ་ཀྱི་ཡོད་རེད། དེ་གནས་ཡ་ལ་ང་ཚོ་གི་ཁྲལ་སེལ་ལས་ཁུངས་ཀྱི་ཁྲལ་བཟོ་བཞག་རྒྱུ་དེ་ལ་གུས་ཞབས་དང་དད་གུས་དང་བརྩི་བཀུར་བྱེད་དགོས་ཀྱི་ཡོད་རེད། དེ་ལ་གུས་ཞབས་བྱེད་དགོས་ཀྱི་ཡོད་རེད། ཁྲལ་དེ་ལ་ཡང་ནི་བརྩི་འཇོག་བྱེད་དགོས་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་ང་རང་ཚོ་ག་དུས་ཡིན་ན་གསུང་གི་ཡོད་རེད་ར། ད་ང་ཚོ་ཨ་ནི་གོང་ས་མཆོག་རྦད་དེ་ཞེ་པོ་ཅིག་ད་དད་གུས་དང་བརྩི་བཀུར་ཡོད་ཟེར་ཚང་མས་གསུང་གནང་གི་ཡོད་རེད་བ། དེ་ཡོད་པ་ཡིན་ན་ད་གོང་ས་མཆོག་གིས་མ་ཚོགས་པ་གནང་མཁན་དེ་གོང་ས་མཆོག་ཆགས་ཀྱི་ཡོད་རེད་བ། དེ་བྱས་དུས་ང་ཚོ་གི་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱིས་མང་ཚོགས་ཀྱི་སྒང་ལ་འགྲོ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེ་ང་ཚོ་གི་གོང་ས་མཆོག་ལ་བརྩིས་ནས་ཨ་ནི་འགྲོ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཡིན་གཅིག་མ་གཅིག་གིས་ཨ་ནི་ང་ཚོ་གི་ད་ད་རེས་ཨ་ནི་མི་མང་ཚང་མ་གིས་རྒྱབ་སྐྱོར་བྱས་བྱས་ཨ་ནི་ང་ཚོ་གྲོས་ཆོད་གྲོས་འཆར་ཨང་39པ་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་རང་ནས་གཙང་མ་བཟོ་དགོས་པ་དེ་བཟོ་མ་ཐུབ་ནས་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཀྱི་རྒྱུན་ལས་དང་སྤྱི་འཐུས་ལྷན་ཚོགས་ཀྱིས་དེ་བཟོ་མ་ཐུབ་པ་ཡིན་ན་ང་རང་ཚོ་འགན་དེ་མི་མང་རང་ལ་མར་གནང་རོགས་བྱོས་ཟེར་ནས་ང་ཚོ་གི་རེ་བ་ཞུ་དགོས་ཀྱི་ཡོད་རེད་བ། ཨ་ནི་མི་མང་རང་གིས་གཙང་མ་བཟོ་ཡ་རེད་ད། ག་ལབ་ན་ང་ཚོ་གོང་ས་མཆོག་ལ་དད་གུས་ཡོད་རེད། བརྩི་བཀུར་ཡོད་རེད། དེ་འདྲ་སོང་ཙང་མི་མང་རང་གིས་ཨ་ནི་གྲོས་ཆོད་གྲོས་འཆར་ཨང་39པ་དེ་གཙང་མ་དེ་འགན་དེ་མི་མང་རང་ལ་ཡ་སྤྲད་རོགས་བྱོས་ཟེར་ཞུ་དགོས་ཀྱི་རེད་ཟེར་ཞུ་ཡ་ཡིན། ཨ་ནི་གཞན་པ་གང་ཡང་ཞུ་ཡ་མེད། ཁྱེད་རྣམ་པ་ལ་ཡང་ད་ང་ཚོ་ཚང་མ་གིས་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་གོང་ས་མཆོག་ལ་ཡང་མཇལ་ཁ་མ་ཡོང་ཡ་ལ་ཡ་ང་ཚོ་གིས་ཁོང་ཚོ་གིས་ད་ལག་པ་ཕྱི་ས་དེ་གོང་ས་མཆོག་བཟོ་མ་ཐུབ་ཡ་དེ་ང་ཚོ་ཚང་མས་འགན་འཁྱེར་ནས་ད་ང་ཚོ་ལ་ཡ་རྒྱབ་སྐྱོར་དང་ཐུགས་ཁུར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།